my channel. ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་དགའ་པོ་དཔེ་བྱུང་སོང་། ཨ་མ། དཔེ་གྲང་མོ་འདུག་ཚང་མ་ལོ་ད་རིང་ང་ཅིག་བརྙན་ཐུང་འདི་ནང་ག་ལོས་སྟོན་འོ་སམ་སི་ལ་ན། འདི་ངེད་ནས་འདི་སེ་ལ་དང་ང་གཉིས་ཡོད་ར། ག་རེ་འདི་ལ་འགྲོ་ཡིན། ཊོ་རོན་ཊོ་གི་ཅིག་པི་རི་མི་ཡམ་ཨའུཊ་ལེཊ་དེ་ལ་འགྲོ་ཡིན་པ། ཨ་ནི་ཕ་གི་ལས་ལ་ཁོ་ར་ང་གཉིས་དཀའ་ལས་འོ་སི་བྱུང་རེད། ཨ་ནི་འོ་ནི་གི་ད་རིང་བརྙན་ཐུང་འདི་སྟོན་ཡ་ཡིན། ཚང་མ་ལོ་སྤྲོ་བོ་བྱུང་ཡ་རེ་བ་ཡོད། སྔ་དྲོ་བདེ་ལེགས། པུ་རི་ཞིམ་པོ་ཞིམ་པོ་ཨེ་མ་ད་ཙི་སྒོ་ང་ཤ། པུ་རི་ཡག་པོ་དཔེ་བྱས་ཟེར་རེད། ཡ་གཞས་འགྲོ་འདི་ད་ཧ་ལ། Hi everyone. ད་ང་གཉིས་ད་རེས་ཡང་འཁྱམ་འཁྱམ་ཞིག་འགྲོ་དེ། རྟག་པ་འཁྱམ་འཁྱམ་པ་རེད། ཉོབ་ཆ་རྒྱག་འགྲོ་དེ་ག་འགྲོ་དོ་ཚང་མ་ལ་སྟོན། Stay tuned. རྒྱ་གར་ལས་ཡོད་དེ་རྒྱ་གར་ལས་ཡོད། རྒྱབ་མྱངས་ད། Feels like Oh yeah, ད་རིང་ང་ཚོ་feels like 20, minus 21. Oh my god. དེ་འདྲ་གྲང་མོ་འདུག་ཨ་ནི་ག་རེ་ད་ང་གཉིས་ད་ལྟ་ག་པར་སླེབས་ཟེར་ན་Renford Station ལ་སླེབས། ད་དེ་ནས་ཡང་bus number་40འཇུག་འདུག་ཨ་ནི་40འཇུག་ཨ་ནི་ག་པར་འགྲོ་འགྲོ་ཅིག་སི་ཊོབ་གསུམ་རྗེས་ལ་བབས་པ་ར། སི་ཊོབ་གསུམ་རྗེས་ལ་བབས། ཡང་བྷས་གཅིག་ཅན་ཅིག་ཡང་ཡང་འགྱོ། བབས་ཡང་ཡང་འགྱོ་ཅན་ཅིག་ཨོ། ཨའུཊ་ལེཊ་འདི་ཚོ་ལས་སླ་པོ་གླིང་མི་འདུག་ག་རེ་ནང་འགྲོ་ན་ཌོ་ལར་ཡ་35། ཡ་ཆུ་ཚོད་ཕྱེད་ཀ་ནང་། ཨོ་ཡ། ཆུ་ཚོད་ཕྱེད་ཀ་ནང་སྐྱེལ་གི། མོ་ཊ་ནང་འགྲོ་ན་མོ་ཊ་ཡིན་ད། Oh my goodness ད། ཝ་རླུང་མ་ཉང་ཞིག་ད་ང་ཚོ་ག་ལེ་ན་ཊ་ར་ཕལ་གར་ལ་ཊ་ར་ཕལ་གར་ལ། བྷས་དེ་འདིར་བྷས་དེ། ད་ང་ཚོ་ཡང་བྷས་ཅན་ཅིག་ཞུ་རེད། ད་ག་ཅེ་ད་འགྲམ་ལ་འདུག་ཡང་ཨའུཊ་ལེཊ་དེ། ད་ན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 ་miss you ད་ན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 ། ཞེ་སྡང་ད། ཨ་ཅོ་གྲང་མོ་ཡོད་འདུག་ཤི། ད་ང་གཉིས་ས་ཆ་ག་པར་སླེབས་ད་མ། ཨ་ལས་Hamilton GO Station། ད་བྷས་གཞན་པ་ཅིག་འཇུག་འདུག Oh my god. ད་རིང་ཁྱོད་པེ་ཤ་མ་སྤྲད་མི་བཟོས་ད་བྷས་དེ། ཡ། པེ་ཤ་ནི་ཡོད་ར། ཀར་ན་ཀར་ནི་ཡོད། རི་ལོཌ་རི་ལོཌ་ཡོད། ཁེབ་ས་ར། ལགས་སོ། Premium Outlet སླེབས་སོང་། གྲང་མོ་ཞེ་པོ་རེད། minus 23རེད་འདུག་ཨ་ར། ཨོ་ཨ་ཡེ་འདྲ་ཉག་ཤ། ཡ་ཧུ། Excuse, excuse. ཨ་འདྲ་གྲང་མོ་འདི་ཤི། ལག་པ་འདི་སྲིང་ག་ཕྱི་ལོགས་སྟོན་བྱས་ན་ད་ངས་འཁྱག་རི་ཐེབས། Oh my. ད་ཅི་ཕ་གི་ལ་ཡོད་གྲངས་ང་ཚོ་བྷས་གཅིག་ཤོར་ཤི། ང་ཚོ་ཡ་བྷས་སྒུག་ས་ནོར་ཤག་ཕར་ཀོ་རོས་བྱེད་འོ་ད། ང་ཚོ་ཀོ་རོས་མ་བྱེད། དེ་ག་རང་སླེབས་རེད་བསམ། ག་ཡིན་ལབ་ན་དེ་ག་རང་དེ་ལ་ནམ་བར་21དེ་སླེབས་ལབ་ནི་བྲིས་ཤག་ཡ། Oh my. བྷས་འགྲོ་ས་ཤག་ར། ཡ་བྷས་འགྲོ་ས་ཤག་ལ་ར། རྗེས་ལ་ཕར་སྐད་ཆ་དྲིས་ཚུར་སྐད་ཆ་དྲིས། རྗེས་ལ་ལྟ་ར་ཡ་ཡ་གི་འདི་ལ་ཀོ་རོས་བྱེད་ནི་ཡར་འགྲོ་འོ་དུ་ཡ། ཡར་འགྲོ་ཕ་ཡ་སྒུག་ཨ་ནི་སྐར་མ་ག་ཚོད་སྒུག་རེད། ཆུ་ཚོད་ཕྱེད་ཀ་མེད་སྒུག Oh my. དེ་འདྲ་གྲང་མོ་དེ་འདྲ་གྲང་མོ་རླུང་མ། འདི་ག་ལ་སྒུག་ས་འདི་ལ་ག་ར་འདི་མི་འདུག་གང་ཚ་ཀ་ཀྱོ་ཇུ་ཡ་ཤེས་གོ་མར་ཤེས་ཡ། སའིཌ་གཅིག་གཅིག་པུ་རུ་ཤེས་གོ་ཨ། འདི་ལ་མེད་ལེ། ཨ་ནི། ནང་ལོགས་བྷས་འཛུལ་ས་ནི་པྲེ་སི་ཊོ་ཀར་ཨ་ལ་བྷས་འཛུལ་ཡ། ཡ་བྷས་ནང་འཛུལ་ས་ནི་ཡོད་ར། པྲེ་སི་ཊོ་ཀར་དར་ཀ་འགྲོ་དར་པྲེ་སི་ཊོ་ཀར་དར་ས་མི་འདུག་དེ་ལས་སོ་ད་ཡིན་ན། འགྲོ། ཨོ་དང་པོ་རང་དགུ་ཅི་གཏོང་འདུག་ད་འགྲོ་ད། པྲེ་སི་ཊོ་ཀར་འགྲོ་མི་འདུག་ར་ཡ་ཡ། ཆུ། གྲང་གྲང་། དེ་YSL་འདི་འདུག་YSL། དེ་སྟེ། འགྲོ་འགྲོ་ག་བ་འགྲོ་ནས་འགྲོ། དང་པོ་YSL་འདི་ག་དང་པོ་YSL་འདུག་ཨ་ཆུ། ག་ལ་རེད། ཨོ། ཕ་གི་དེ་ལ་འདི་འགྲོ་མི་འདུག་ཡ། པྲེ་སི་ཊོ་ཀར་འགྲོ་མི་འདུག་ཨ་ནི་ག་རེ་པོ་དེ་ངས་ནི་ལན་འགྲིག་གོ་ར། ཀོ་ཨིན་བླུག་ལན་པི་ཤ་བླུག་ལན་འགྲིག་གོ་ར། ཡོད་མ་ད་ཨེབ་ཡོད་རེད། ཨེབ་ནས་ཊི་ཀེ་ཊི་ཉོ་དགོས་རེད་ས་ཡ། ཆུ་ཨ་ནི་པོ་དེ་ཡོད་སྤྱང་པོ་དེ་ཊི་ཀེ་ཊི་ཡོད་ར། རའིཌ་གཅིག་མ་ཉོས་ཆེ་ར་རའིཌ་ཊུ་ག་ཅིག་ཉོས་ལ་ཡོད་འདུག་ཨ། Today's everybody's first day. Today's everybody's first day ལ་སི་ཡ། རྗེས་ལ་མི་སུ་སླེབས་ནས་ད་ར་ཚང་མ་མྱངས་ཤིག་ང་གཉིས་དེ་འདྲ་སྐྱོ་ཉོ་མཐོང་ཡིན་ཟེར། ཡ་མེད་རེད་ཤག་ཡ་ཝའི་ས་ནང་ལོགས་ལ་ང་གཉིས་ལ་ད་བརྙས་བཅོས་གོ་རེ་བཏང་ཟེར་ར་ཡ། སྐྱེ་དམན་ཞེ་ན་ཚོ་སླེབས་ནའི་ཊི་རོ་གྱོན་སླེབས་ཟེར་ར། འོ་འདི་ལ་ད་བེད་ཁོ་ར་ཡ་གོ་རེ་བྱེད་དེ་ཤི་ཡ། འོ་འདི་རྐུབ་ལ་རྒྱུག་དེ་ཤི། ང་གཉིས་ལ་ཡ་མེད་རེད། ད་ཨེ་ལ་ང་གཉིས་ཨ་རི་ཟི་ཡ་ལ་སླེབས་ཡ། འདི་ཇ་མ་འདི་གང་འདྲས་འདུག་ཨེ། ཝ་ད་ཨེ་ལ་ང་གཉིས་གྲོད་ཁོག་ཞིག་ཏོ་བར་གར་ཟ་འདོད་ཡིན། ད་ང་ཚོ་ལ་ང་ཚོ་མ་ད་ཨེ་ལ་ཨ་མ་ལ་འདི་ཉོས་རེད། ཕར་སི་ཞིག་ར་ད། གྲང་དྲགས་ཡོད། གྲང་མོ་འདུག་ད་ང་ཡིན། ཨོ་ཆུ། Thank you. ཀེ་བེཇ་དེ་ཤི་རྩ་ཁམ་གྱི་རོ་ཞིག་འདུག་རྐང་གཅིག་རེད། ཅི་ཀེན་ཉོས་ཅི། ཨ་ནི་དེ་ཕ་རའི་སི་བྱས་ཇུས་བྱས། ཨ་ནི་ཨེ་ལ་ག་རེ། དེ་མེད། ག་རེ། ཏིན་བར་གར་ཡ། བིཕ། ང་ཅི་ཀེན། ཤི་ལ་མི་ནང་ག་ད་ང་གཉིས་བར་གར་ཟ་ས་ཡིན། ཨ་ནི་འཇུ་ད་འགྲོ་ཞིག་ད་ག་འགྲོ། ཨ་ནི་ཚང་མ་ལོ་ཉིན་དུ་སྤྲོ་བོ་བྱུང་ཡ་རེ་བ་ཡོད། ཝ་ད་ཨིན་ད་གྲངས། ཨེ་ལ་ཨེན་འཇུ་ད་ར་མ་སོ། ར་མ་སོ། ཡ། ང་ལ་ག་ལ་ག་ར་སོ་ད། Oh my ང་ཨིན་ད་ག་ས། ང་སི་ཀིན་ཀེར་ལ་དཔེ་དགའ་བོ་ཡོད། སི་ཀིན་ཀེར་ནང་ནས་ཨ་ནི་ཀི་ལི་ནིག་འདི་ངའི་དགའ་ཤོས། Oh my ཀི་ལི་ནིག་དེ་ལ་50%་ཨོཕ་ག་ཅིག་རག་སོང་ཡ། ངས་ནའིཊ་མཱ་སི་དེ་གཉིས་ཁོ་ར་ཉོས་བཞག་ཡིན་པ། ཨ་ནི་གཞན་པ་གཅིག་ག་ཉོས་སོང་། ངས་སི་ཀྲབ་ཡ། ཕེ་སི་སི་ཀྲབ་ཉོས་ཡིན་ར། ཊོ་ནར་དེ་མི་འདུག་ངས་ག་ཅིག་ག་ཡ་དེ་ཡོད་ར་རྫོགས་སོང་ཤི། ཧུ་གྲང་དྲགས་ད་ད། འདི་རེད་ག་རེ། Clinique Moisture Surge Overnight Mask ལི་ད། དེ་དེ་ཡོད་ཡག་པོ་འདུག་ཨ་ནི་ངས་སི་ཀྲབ་ཉོས་ཡིན། Going back to Kisner. ད་དེ་ཚང་མ་བེར་ཅོ་རེད། Wish me luck. ང་གོ་བཀྲུས་ཡིན་པ། ཨ་ནི་ག་རེ་ཕྱི་ལོགས་ཐོན་ཡིན་ད། གནམ་གཤིས་གྲང་དྲགས་ད། ད་སྐྲ་གང་ས་འཁྱག་པ་འོར་ཆ་ཤི། འཁྱག་རི་དེ་བཞག་ངའི་སྐྲ་ད་ཡིན་ན། དྲུག་པོ་ད་ནི་ག་ཚོད་རེད། ཆུ་ཚོད་5་པ་ར། ཁོ་བོ་ཡིན་མ་ཉན་རྗེས་ལ་ཐུག་ཡིན་ལ་རེད། ཨོ། ད་ཐུག་པ་ལ་བརྒྱད་པ་བརྒྱད་པ་བརྒྱད་པ་ཐུག་མ་ན་གླིང་མ་རེད། ཕོ་ས་ཆ་ཤི། ཕོ་ས་མི་ཁ་ཤས་ཕོ་ས་ཆ་ཤི། ཨོ་ཚང་མ་ལོ། ཨ་ནི་ད་རིང་ང་ཅི་བརྙན་ཐུང་དེ་ཙམ་ཡིན། ཨ་ནི་ཨའུཊ་ལེཊ་ད་ཞུ་ཞུ་འདི་འདི་འགྲོ་རེད་ཤི་ད། མེན་བུ་མོ་འདི་ཚོ་ཨ་རི་ཙི་ཡ་དགའ་བོ་ཡོད་ན་ཨ་ནི་ཨ་རི་ཙི་ཡ་ལ་ཞུ་སེལ་འགྲོ་མི་འདུག་ཡ་ཕ་ལ་ཨའུཊ་ལེཊ་དེ་ལ། ཨ་ནི་གལ་སྲིད་རང་ཚོ་སི་ཀིན་ཀེར་ཀི་ལི་ནིག་བེད་སྤྱོད་བཏང་གི་ཡོད་ན་50%་ཨོཕ་ཡོད། ཡག་པོ་རེད་ད། ག་ན་ན་རྒྱ་གར་ལ་ཡོད་ར་ཨོཕ་ཅེས་འགྲོ་མ་རེད། ཁོང་ཚོ་ཡན་དེ་ལས་ཀི་ལི་ནིག་དེ་ག་དུས་ཡིན་ནའི་ཨོཕ་ཡོད་མ་རེད་ལས། དེ་ཨོ་ཕར་ཅེས་ཡོད་མ་རེད་ལས། ཕ་གི་ལ་ཀོ་སི་མེ་ཊིག་ག་ཅིག་ཀམ་པ་ནི་ལ་ཡོད་ད། འོན་དེ་ནང་ལོགས་ལ་ཨ་ནི་ཀི་ལི་ནིག་ག་ཅིག་50%་ཨོཕ་ཡིན་དེ་ར་ཡོད་དུ་ར། འོན་དེ་ཡོད་ན་ཡོད་ག་ས་ཡ། ཨ་ནི་ཤི་མ་འགྲོ་རེད་ཤི་ད། ཀོ་ཆི་འགྲོ་ད། ཨེམ་ཀེ་འགྲོ་ད། ཨ་ནི་ད་རིང་ང་ཅི་བརྙན་ཐུང་དེ་ཙམ་ཡིན། ཚང་མ་ལ་སྤྲོ་བོ་བྱུང་ཡ་རེ་བ་ཡོད། གལ་སྲིད་སྤྲོ་བོ་བྱུང་ཡོད་ན་ལའིཀ་ཀོ་མེན་ཊི་ཤེར་གང་མང་བྱེད་རོགས་གནང་། ཨ་ནི་ཚང་མ་ལོ་ངའི་ཅེ་ནལ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་ཐབས་མ་བརྗེད་རོགས་གནང་། ཚང་མ་ལོ་take care, stay safe. ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། Bye bye.